ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་སློབ་ཚན་དེ་ཁ་སང་གི་སློབ་ཚན་མཇུག་ལ་ཁྲིད་ཀྱི་ཡིན། ཁ་སང་གི་སློབ་ཚན་དེའི་ནང་ལ་ང་ཚོ་དོན་གྱི་མིང་གི་རྣམ་གྲངས་དང་གཅིག་མགོ་འཁྲུག་ལས་སླ་བའི་གི་སློབ་ཚན་གསུམ་ཙམ་ཅིག་ཁྲིད་ཚར་བ་རེད། དེ་རིང་གི་སློབ་ཚན་འདིའི་ནང་ལ་ང་ཚོ་དོན་གྱི་མིང་གི་རྣམ་གྲངས་དང་གཅིག་ཨ་ནི་མགོ་འཁྲུག་ལས་སླ་བའི་གི་མིང་ཚིག་སོགས་ཀྱི་ཨ་ནི་ཚན་པ་གཉིས་པ་དེ་ཆགས་ཀྱི་ཡོད། Part2། དེ་ནས་ད་དེ་རིང་གི་སློབ་ཚན་དེ་ང་ཚོ་དོན་གྱི་མིང་གི་རྣམ་གྲངས་དང་གཅིག་ཨ་ནི་མགོ་འཁྲུག་ལས་སླ་བའི་གི་ཚིག་སྐོར་ལ་སློབ་ཚན་མཐའ་མ་འདྲ་བོ་དེ་ཆགས་ཀྱི་འདུག་སྤྱིར་བཏང་འདིའི་གི་སློབ་ཚན་འདིའི་ནང་ལ་ཚན་པ་འདྲ་བོ་A དང་B ལ་གཉིས་འདུག་དེ་ཡིན་ན་B དེ་ནང་ཚན་དེ་དཔེ་སྟབས་བདེ་བ་བྱས་ཨ་ནི་ཁྲིད་དགོས་པ་དེ་འདྲ་མི་འདུག་བསམ་གྱི་འདུག་ཨ་ནི་ང་ཚོ་A དེ་ལ་འགྲེལ་བཤད་ཅིག་རྒྱག་པ་ཡིན་ན་ཡང་དེ་ཕན་ཐོགས་ས་རེད་བསམ་བསམ་དེ་འདྲ་འདུག་དེ་ནས་ང་ཚོ་གི་སློབ་ཚན་འདི་གི་ཁྲིད་གཞི་དེ་དེབ་ཀྱི་མིང་ལ་English Collocations in Use ཟེར་བ་དེ་རེད། ཨ་ནི་རྣམ་པ་ཚོ་ལ་ད་དུང་དེབ་འདི་གི་PDF རག་མེད་པ་ཡིན་ན་དེ་རིང་བརྙན་འདི་གི་འོག་ལ་ང་རང་གི་Telegram གི་ཚོགས་པ་ཅིག་ཡོད། དེའི་ཚོགས་པ་དེ་གི་འབྲེལ་ཐག་དེ་དེ་ལ་བཞག་གི་ཡིན། རྣམ་པ་ཚོ་འབྲེལ་ཐག་དེ་ལ་མནན་རྗེས་ཚོགས་པ་དེ་ནང་ལ་འཛུལ་རོགས་གནང་། ཨ་ནི་ཚོགས་པ་དེ་ནང་ལ་ངས་ནམ་རྒྱུན་ཁྲིད་གཞི་གི་དེབ་ལ་སོགས་པ་བཏང་གི་ཡོད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དངོས་དེ་ཕྱིན་པ་ཡིན་ན། Verbs connected with gaining, winning and achieving. ད་verbs ལབ་དུས་བྱ་ཚིག་ལ་གོ་དགོས་ར། དེ་ནས་connected ལབ་དུས་འབྲེལ་བ་ལབ་ཀྱི་ཡོད་རེད། བྱས་ཙང་ག་རེ་བྱས་gaining ཟེར་བ་ཙམ་དུས་ཐོབ་པ་ལ་གོ་དགོས་རེད། Winning ཟེར་དུས་ཙམ་པ་ལ་རྒྱལ་ཁ་ཐོབ་པ་ལ་གོ་དགོས་ར། And achieving ལབ་དུས་སོ་སོ་གི་བྱ་བ་ག་འདྲ་ཅིག་ན་དེ་འགྲུབ་ཐུབ་པ་ལེགས་འགྲུབ་བྱུང་བ་ལ་གོ་དགོས་རེད། ད་དེ་ཚོ་དང་འབྲེལ་བ་ཡོད་པའི་བྱ་ཚིག་དེ་ཚོ་ལ་གོ་དགོས་རེད། Verbs ལབ་དུས་ཙམ་པ་ལ། Note these typical collocations connected with gaining or achieving. ད་gaining དང་achieving ལབ་དུས་ཙམ་པ་ལ། Achieving ལབ་དུས་སོ་སོ་གི་བྱ་བ་ལེགས་འགྲུབ་བྱུང་བ་རེད་ལབ་ཡིན་པ། Gaining ཟེར་དུས་ཙམ་པ་ཁེ་བཟང་ལ་སོགས་པ་སོ་སོ་ལ་ཐོབ་པ་ལ་གོ་དགོས། དེ་ཚོ་དང་འབྲེལ་ཡོད་ཀྱི་collocation ཟེར་དགོས་པ་རེད། ད་ང་ཚོ་collocation ལབ་དུས་དབྱིན་ཇི་གི་ནང་ལ་གཏན་འཇགས་ཀྱི་ཚིག་གྲོགས་སོགས་འདྲ་དེ་འདྲ་གོ་དགོས་པ་ལབ་ཡིན་པ། Typical ལབ་དུས་རྒྱུན་ལྡན་ཟེར་བའི་དོན་རེད། ད་འདི་ཚོ་ལ་དོ་སྣང་སྤྲད་ཡས་ལབ་ཡ་དེ་རེད། ད་note ཟེར་དུས་དོ་སྣང་སྤྲད་ལབ་ཡ་དེ་རེད། དེ་ནས་ང་ཚོ་ཐོག་མར་འདིའི་གི་བྱ་ཚིག་དེ་ཚོ་སྒང་ལ་ཏོག་ཙམ་ཅིག་འགྲེལ་བཤད་སོགས་འདྲ་བསྡུས་བསྡུས་ཅིག་བརྒྱབ། དེ་ནས་འདིའི་གི་collocation དེ་ཚོ་འདུག་འདིའི་གི་སྒྲོམ་གཞི་འདིའི་ནང་ལ་collocation དེ་ཚོ་ཚང་མ་ཡོད་རེད། དེ་ནས་ང་ཚོ་དཔེ་མཚོན་དེ་ཚོ་ཡོད་རེད། དེ་ལ་example དེ་ཚོ་རེད་དོ། དེ་ནས་comments། Comments ཟེར་དུས་ཙམ་པ་ལ་དེ་ལ་ད་ཟུར་མཆན་སོགས་འདྲ་བོ་ཅིག་རེད། འདིའི་གི་བྱ་ཚིག་དེ་ཚོ་ལ་འགྲེལ་བཤད་རྒྱག་མཁན་གྱི་ཟུར་མཆན་སོགས་འདྲ། མཚམས་མཚམས་ལ་ང་ཚོ་comment ཟེར་ན་སྐད་ཆ་བཤད་པ་དེ་འདྲ་ལ་གོ་དགོས་རེད་ལབ་ནས་ཁ་སང་ང་ཚོ་གི་collocation make སྐབས་སུ་make comments ལབ་ཡ་དེ་འདྲ་གི་ཡང་collocation ཅིག་ལབ་ཡིན་པ་དེ་རེད། དེ་ནས་ང་ཚོ་བྱ་ཚིག་gain ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན་སོ་སོ་ལ་ཐོབ་པ་རག་པ་ལ་གོ་དགོས་རེད། Gain། ཨ་ནི་gain གཉིས་ཀ་དེ་ལ་gain ཆགས་ཀྱི་འདུག་ད་གཅིག་མཚམས་མཚམས་ལ་gain དེ་ང་ཚོ་ཡི་གེ་འདྲ་བོ་ཡོད་རེད། ང་ཚོ་formal ལབ་ཀྱི་འདུག་མཚམས་མཚམས་ལ་gain ལབ་ཡ་དེ་ཡང་ཁ་སྐད་རང་ལ་གོ་བ་དེ་འདྲ་ཡོད་རེད། དེ་ནས་win། Win ཟེར་བ་ཡིན་ན་རྒྱལ་ཁ་ཐོབ་པ་དང་གཅིག་ཨ་ནི་གཡུལ་འགྱེད་དང་དམག་འཁྲུག་ལ་སོགས་པ་ཐོབ་པ་ལ་གོ་དགོས། ང་ཚོ་རྒྱལ་ཁ་ཐོབ་ལབ་ཡ་དེ་རེད། དེ་ནས་earn དང་make གཉིས། སྤྱིར་བཏང་ང་ཚོ་make ཟེར་བ་དེ་ཅ་ལག་བཟོ་བ་དང་གཅིག་དེ་འདྲ་ལ་གོ་དགོས་ར། ཁ་སང་ང་ཚོ་make དང་འབྲེལ་བའི་གི་གོང་ལ་ང་ཚོ་collocation ཅིག་ཕྱིན་ཚར་བ་རེད། ད་དེ་རིང་དེ་ལ་earn དང་make དེ་སྒོར་མོ་བཟོ་ཡ་དང་སྒོར་མོ་བཟོ་ཡ་གི་སྐོར་ལ་རང་རེད། བྱས་ཙང་earn དང་make གཉིས་ཀྱི། སྤྱིར་བཏང་ང་ཚོ་བོད་སྐད་ནང་ལ་སྒོར་མོ་གསོག་གསོག་རང་གོ་བ་རེད། དེ་ནས་ལས། ཡིན་ན་ཡང་དེ་རིང་དབྱིན་ཇིའི་གི་ནང་ལ་ཡང་ཏོག་ཙམ་ཞིབ་ཚགས་པ་ཁ་གསར་བ་དེ་འདྲ་ཡོད་རེད། ང་ཚོ་སློབ་ཚན་མུ་མཐུད་ནས་དེ་ནང་གོ་རེད། དེ་ནས་achieve། Achieve ལབ་དུས་སོ་སོ་ལེགས་འགྲུབ་བྱུང་བ་ལ་བྱ་བ་ལེགས་འགྲུབ་བྱུང་བ་ལ་གོ་དགོས་རེད་ལབ་ཡིན་པ། དེ་ནས་beat དང་defeat ཟེར་བ་དེ། ཨ་ནི་སོ་སོ་གི་ཕ་རོལ་པོ་གི་ལག་རྩེད་སྤོ་ལོ་དང་རྐང་རྩེད་སྤོ་ལོ་ལ་སོགས་པའི་རུ་ཁག་ཚོ་ཕམ་བཅུག་པ་དང་ཨ་ནི་སོ་སོ་རྒྱལ་བ་དེ་འདྲ་ལ་defeat བྱས་པ་དང་beat བྱས་པ་ནི་ང་ཚོ་ཕམ་བཅུག་ཡིན་ཏག་ཏག་བཟོ་ཡིན་ལབ་ཡ་ཅོ་དེ་ཚིག་ལ་གོ་དགོས་རེད། དེ་ནི་ང་ཚོ་འདི་གི་collocates with ད་collocation ཁོ་ཚོ་མཉམ་དུ་འགྲོ་མཁན་གྱི་ཚིག་གྲོགས་དེ་ག་རེ་རེད་ཤག་ནི་ང་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། དང་པོ་gain ཟེར་བ་དེ་རེད། ད་gain ཟེར་བ་དེ་ང་ཚོ་འདི་ལ་རིམ་པ་གཉིས་མཐོང་འདུག་གཅིག་དེ་ཏོག་ཙམ་informal ད་ང་ཚོ་ཁ་སྐད་དང་འབྲེལ་བ་ཡོད་པ། Formal ལབ་དུས་ཙམ་པ་ལ་ཡི་གེ་ལབ་སོང་འདྲ་གོ་དགོས་རེད། ད་ང་ཚོ་ཡི་གེ་ཡིན་པ་ཡིན་ན་ཏོག་ཙམ་ཞེ་ས་དང་ཅིག་གུས་ཞབས་ཡོད་པ་དེ་འདྲ་ལ་གོ་དགོས་རེད་བ། དེ་རེད། ད་དེ་ལ་gain ཟེར་བ་དེ་ལ་ག་རེ་འཇུག་གི་རེད་ལབ་ཤག་ང་ཚོ་ཚིག་གྲོགས་བྱ་ཚིག་power ལབ་ཡ་དེ་འཇུག་གི་རེད། Control ཟེར་བ་དེ་འཇུག་གི་རེད། Access ཟེར་བ་དེ་མཉམ་དུ་འགྲོ་གི་རེད། དཔེར་ན། I gained power. He gained power ལབ་དུས་ཙམ་པ་ལ་ཁོ་ལ་power ཟེར་དུས་ག་རེ། དབང་ཆ་རེད་བ། དབང་ཆ་དང་སྟོབས་ཤུགས་སོགས་འགྲོ་དེ་འདྲ། སྟོབས་ཤུགས་དང་དབང་ཆ་ཐོབ་རེད། རག་རེད་ཟེར་བ་དེ་རེད། Control ཟེར་དུས་ཙམ་པ་སྟངས་འཛིན་རེད་བ། ཨ་ནི་སྟངས་འཛིན་དེ་ཁོ་ལག་པ་ལ་གཅིག་གཅིག་དཔེར་ན་ཁང་པ་འདི་གི་ བཀོད་སྒྲིག་བྱེད་ཡག་གི་སྟངས་འཛིན་དེ་ཚོ་ཚང་མ་ཁོ་ལག་པར་སྤྲད་རེད་ལབ་པ་ཡིན་ན། He gained control over the construction of the building འདྲ་བོ་ལབ་པ་ཡིན་ན། སྟངས་འཛིན་དེ་ཁོ་ལག་པར་ཡོད་རེད་ཟེར་ཡ་དེ་རེད། ད་access་ཟེར་བ་གི་ཚིག་དེ་བོད་སྐད་ལ་སྐད་དོད་ཅིག་ཕལ་ཆེར་ཡོད་མ་རེད་བསམ་འདུག་འདི་གི་access་ཟེར་བ་དེ་ཨིན་ཇི་ནང་ལ་གོ་ཡ་དཔེ་མང་པོ་ཡོད་རེད་ད། ཡིན་ཡང་ད་ལམ་ཁ་བཟོ་འདྲ་ཅིག་ལ་གོ་དགོས་རེད། སྤྱིའི་ཆ་ནས་ཅིག་ཡོད་རེད་གོ། དཔེར་ན་Internet access་ལབ་པ་ཡིན་ན་ང་ཚོ་དྲ་རྒྱའི་གི་access་ཡོད་ལབ་དུས་ཙམ་པ་ལ་ཁྱོད་སྐུད་མེད་དྲ་རྒྱ་ཡིན་ན་འདྲ། ཁ་པར་སྒང་ལ་དྲ་རྒྱ་ཡིན་ན་འདྲ། དྲ་རྒྱ་བེད་སྤྱོད་བཏང་ཡའི་ལམ་ཁ་དེ་ཡོད་ལབ་དགོས་རེད། Access། ད་ཡང་མཚམས་མཚམས་ག་རེ། Gained access to Tibet་ལབ་ན་བོད་ལ་འགྲོ་ཡ་གི་ལམ་ཁ་རག་སོང་། ད་དཔེར་ན་བི་ཟ་རག་དགོས་ན་རེད། ཡིག་ཆ་རག་དགོས་ན་རེད། ཡང་མིན་ན་ཧི་མ་ལ་བརྒྱུད་ནས་འགྲོ་དགོས་ན་ག་འདྲ་ནས་དེ་གི་access་དེ་ལ་གོ་དགོས། དེ་ནས་ཁང་པ་གི་ནང་ལ་ཡ་འཛུལ་ཡ་ཡིན་པ་ཡིན་ན། Do you have access to the door? Do you have access to the building? ཨ་ནི་འདི་ནང་ལ་འཛུལ་ཡ་གི་access་ཡོད་ས། ད་དཔེར་ན་ལྡེ་མིག་ལ་སོགས་པ་དང་ལྡེ་མིག་ཡོད་ན་ནང་ལ་འཛུལ་ཡ་ཡོད་རེད་བ། བྱས་ཙང་ཨིན་ཇི་གི་access་ཟེར་བའི་གི་ཚིག་དེ། ས་ཆ་གཅིག་ནས་གཅིག་ལ་འགྲོ་ཡ་དང་བེད་སྤྱོད་བཏང་ཡ་དང་ལམ་ཁ་དང་འདྲ་མི་འདྲ་མང་པོ་ཅིག་ལ་གོ་ཡ་ཡོད་རེད། དེ་བྱས། ད་འདི་གི་ཚིག་དེ་གསུམ་ཀ་ལ་མཉམ་དུ་འགྲོ་མཁན་གྱི་བྱ་ཚིག་དེ་gain་ལབ་ཡ་དེ་རེད། Gain power, gain control, gain access. ད་ང་ཚོ་དེ་ལ་དཔེར་བརྗོད་ག་རེ་བྲིས་ཤག་དཔེ་མཚོན། Example། ག་རེ་རེད་ཤག The Socialist Party། Socialist་ནི་སྤྱི་ཚོགས་ལབ་ཡ་དེ་རེད་བ། Socialist་སྤྱི་ཚོགས་རིང་ལུགས་ལབ་པ་རེད་ད། Party་ཟེར་དུས་ཙམ་པ་ལ་ང་ཚོ་ཐུགས་སྤྲོ་བཏང་བ་ལབ་ཡ་གོ་ཡ་ཡོད་རེད་བ། ད་ནི་དེ་རིང་དེ་ལ་party་ལབ་དུས་ཙམ་པ་ག་རེ། ཚོགས་པ་ལབ་ཡ་དེ་རེད། རྒྱལ་ཁབ་ཅིག་ནང་ཆ་ཚང་ཆབ་སྲིད་ཚོགས་པ་འདྲ་མི་འདྲ་ཡོད་རེད་བ། དམར་ཤོག་ཚོགས་པ་ཡོད་རེད། དམངས་གཙོ་གི་ཚོགས་པ་ཡོད་རེད། སྤྱི་ཚོགས་ཚོགས་པ་ཡོད་རེད། བྱས་ཙང་དེ་ལ་ག་རེ་བྱ། Socialist Party་ལབ་དུས་ཙམ་པ་ལ་སྤྱི་ཚོགས་རིང་ལུགས་ཀྱི་ཚོགས་པ། ཆབ་སྲིད་ཀྱི་ཚོགས་པ་ཅིག་རེད་དོ་དེ། བྱས་ཙང་དེའི་གི་ཚོགས་པ་དེ་ལ་ཆབ་སྲིད་ཀྱི་ཚོགས་པ་ཅིག་ཡོད་རེད་བ། དེ་ལ་ག་རེ་ཐོབ་རེད་ཟེར། Gained control. ག་རེ་གི་control་ཐོབ་བྱ། ཁོ་ཚོ་སྟངས་འཛིན་བྱེད་ཡ་ཐོབ་རེད། Of control of the National Assembly. ད་National Assembly་ལབ་དུས་ཙམ་པ་ལ་མི་མང་གི་ཚོགས་ཆེན་སོགས་འདྲ་བོ་ཅིག་ཡོད་རེད་ད། ཚོགས་འདུ་ཚོགས་ཡ་ཅིག་ཡོད་རེད་བ། བྱས་ཙང་ང་ཚོ་ད་བོད་པ་འདྲ་བོ་ཡིན་ན། བཙན་བྱོལ་བོད་གཞུང་འདྲ་བོ་ཡིན་ན་ཕལ་ཆེར་ཧ་ལམ་སྤྱི་འཐུས་སོགས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་སྤྱི་འཐུས་ནང་ལ་ང་ཚོ་བཙན་བྱོལ་གཞུང་ལ་ཆབ་སྲིད་ཚོགས་པ་ཡོད་མ་རེད། བྱས་ཙང་གལ་སྲིད་ཆབ་སྲིད་ཚོགས་པ་ཅིག་ཡོད་པ་ཡིན་ན། དཔེར་ན་རང་བཙན་ལབ་ཡ་ཅིག་དང་དབུ་མ་ལབ་ཡ་གི་ཆབ་སྲིད་ཚོགས་པ་གཉིས་ཡོད་པ་ཡིན་ན། རང་བཙན་གྱི་ཤོག་ཁག་དེ་ཐུག་དུས་ཙམ་པ་ལ། National Assembly་དེ་རང་བཙན་ལ་ཐུག་གི་ཡོད་རེད། སྟངས་འཛིན་བྱེད་ཡ་ཅིག་ཡོད་རེད་བ། གལ་སྲིད་ཨ་ནི་དམངས་གཙོ་གི་ཚོགས་པ་ལ་ཚོགས་པ་གཅིག་གཞན་པ་ཅིག་ཡོད་པ་ཡིན་ན། གལ་སྲིད་དམངས་གཙོ་ཚོགས་པ་གི་བརྒྱ་ཆ་དེ་མང་པོ་ཅིག་ཐོབ་པ་ཡིན་ན། ཁོ་ཚོ་ལ་འདི་National Assembly་གི་control་ཡོད། བྱས་ཙང་ད་འདི་གི་དཔེར་བརྗོད་དེ་ག་རེ་བྱ། སྤྱི་ཚོགས་རིང་ལུགས་ཀྱི་ཚོགས་པ་ལ་ཨ་ནི་རྒྱལ་ཡོངས་ཚོགས་འདུ་གི་སྟངས་འཛིན་བྱེད་ཡ་གི་སྟངས་འཛིན་དེ་ཚང་མ་ཁོ་ཚོའི་ལག་པ་ལ་ཐོབ་སོང་ལབ་དགོས་རེད། ད་དེ་ལ་མཆན་ག་རེ་བརྒྱབ་ཤག Gain is often used with abstract nouns relating to political authorities. ད་gain་ཟེར་བའི་གི་བྱ་ཚིག་དེ་རྒྱུན་དུ་ག་བ་ལ་བེད་སྤྱོད་བཏང་རེད་ཟེར་ན། often་ཡང་མིན་ན་often་ལབ། ད་འདི་ཚིག་འདི་ལ་ཀློག་སྟངས་གཉིས་ཡོད་རེད། often་དང་often། ཚིག་འདི་བྱས་ཙང་gain་ཟེར་བའི་ཚིག་འདི་རྒྱུན་དུ་ག་བ་ལ་བེད་སྤྱོད་བཏང་གི་རེད་ཟེར་ན། abstract nouns། noun་ལབ་དུས་ག་རེ། མིང་རྐྱང་རེད་བ། ད་abstract་ལབ་ན་གཟུགས་མེད་ཀྱི་མིང་རྐྱང་ལབ་དགོས་རེད། ད་དཔེར་ན་ཅོག་ཙེ་འདྲ་བོ་ཡིན་པ་ཡིན་ན་ང་ཚོ་ཁོ་མིག་གིས་མཐོང་ཡ་ཡོད་རེད། ལག་པ་གིས་རིག་ཡ་ཡོད་རེད་བ། བྱས་ཙང་དེ་ལྟ་བུ་ལ་abstract་ལབ་དགོས་མ་རེད། ད་abstract་ལབ་དུས་ག་རེ། དབང་ཆ་འདྲ་བོ་ལབ་པ་ཡིན་ན། དབང་ཆ་དེ་ང་ཚོ་ལག་པས་གིས་འཇུ་ཡ་དམིགས་བསལ་གྱི་ཡོད་མ་རེད། དེ་ལྟ་བུ་ལ་abstract་ལབ་དགོས་རེད། གཟུགས་མེད་ཡང་མིན་ན་དངོས་མེད། བྱས་ཙང་ཆབ་སྲིད་དང་གཅིག་དབང་ཆ་དང་འབྲེལ་བའི་གི་ནི་ཆབ་སྲིད་ཀྱི་ཚིག་དེ་ཚོ་དང་མཉམ་དུ་gain་ལབ་ཡ་གི་ཚིག་དེ་ནམ་རྒྱུན་རྒྱུན་ལྡན་བེད་སྤྱོད་བཏང་གི་རེད། དཔེར་ན་འདི་ལ་ད་ག་རང་བཏང་སོང་བ། National Assembly་ལབ་ཡིན་ན། རྒྱལ་ཡོངས་ཚོགས་ཆེན་འདྲ་བོ་ཅིག་ལབ་ཡིན་ན། རྒྱལ་ཡོངས་ཚོགས་ཆེན་ལབ་ན་ལག་པས་དམིགས་བསལ་འཇུ་གཏོང་ཡ་ཟེར་གི་ཡོད་མ་རེད། མི་མང་པོ་ཅིག་འཛོམས་བསྡད་པའི་ཚོགས་འདུ་བཟོ་འདྲ། ད་ང་ཚོ་དཔེར་ན་སྤྱི་འཐུས། བོད་གཞུང་གྲོས་ཚོགས་འདྲ་བོ་ཅིག་ཡིན་ན་ལག་པས་འཇུ་གཏོང་ཡ་དམིགས་བསལ་ཟེར་གི་ཡོད་མ་རེད། ཁོ་abstract noun་ཆགས་བསྡད་ཡོད་ར། དེ་ལྟ་བུ་ལ་ཁོ་ཨ་ནི་gain་ལབ་ཡ་གི་ཚིག་དེ་བཀོལ་སྤྱོད་བྱེད་ཀྱི་རེད། ད་དེ་ལ་ཡང་བསྐྱར་gain་ལབ་ཡ་དེ་སླེབས་སོང་ད། gain་འདི་ལ་ག་རེ་ལབ་འདུག་formal་རེད། ད་དེ་ཡི་གེ་དང་རྦད་དེ་སྐད་མཐུན་པ་ཡོད་རེད། ཁ་སྐད་རང་དང་ཕལ་སྐད་རང་དང་ཞེ་དྲག་འབྲེལ་བ་ཡོད་མ་རེད། དཔེར་ན་འདི་ལ་ག་རེ་བྱ། ཁོ་མཉམ་དུ་འཇུག་མཁན་གྱི་collocate་བྱེད་ས་གི་ཚིག་reputation། reputation་ལབ་ན་སྙན་གྲགས་དང་སྐད་གྲགས་ལ་གོ་དགོས་རེད། publicity། publicity་ལབ་དུས་ཡང་སྐད་གྲགས་བཟོ་འདྲ་ཅིག་གོ་དགོས་རེད། ང་ཚོ་public་ལབ་དུས་མི་མང་ལ་གོ་དགོས་རེད་བ། publicity་ལབ་དུས་ཙམ་པ་ལ་མི་མང་ཚང་མས་ཀྱི་ཤེས་རྟོགས་ཡོད་པའི་གི་དངོས་པོ་ཅིག་གོ་དགོས། ད་མི་མང་ཚང་མས་ཀྱི་ཤེས་རྟོགས་ཡོད་པ་ཅིག་ལ་ཆགས་སོང་བ་ཡིན་ན་སྐད་གྲགས་ཆགས་འགྲོ་དགོས་རེད་བ། དེ་བྱས། ད་publicity་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་ ཡག་པ་དང་བཟང་བའི་སྐོར་ལ་ཡིན་གྱི་མ་རེད། ད་ཡང་སྡུག་པ་དང་དེ་མ་བཟང་བའི་ཆ་ལ་ཡང་སྐད་གྲགས་འགྲོ་ཡ་དེ་འདྲ་ཡོད་རེད། དེ་ལ་གོ་རེད། ད་reputation་ལབ་དུས་ཙམ་པ་ལ་ནམ་རྒྱུན་སྤྱིའི་ཆ་ནས་དེ་བཟང་བའི་ཆ་འདྲ་བོ་ཅིག་ལ་གོ་བ། དེ་ནས་recognition། ངོས་འཛིན་ལབ་ཡ་དེ་རེད་བ། He gained recognition. ངོས་འཛིན་ཐོབ་རེད་ཟེར། ངོས་འཛིན་ཐོབ་རེད་ལབ་ན་ད་ཡག་པོ་ཡོད་ཙང་དེ་ལ་ངོས་འཛིན་ཐོབ་རེད་ཟེར་ཡ་དེ་གོ་གོ་ར། དེ་བྱས་དེ་ནས་advantage། advantage་ཟེར་དུས་ཁེ་བཟང་ལ་གོ་གོ་ར། ད་འདིའི་གི་advantage་ཟེར་བའི་གི་ཁེ་བཟང་དེ། ཁོ་ངའི་ལག་པ་ནས་ཁེ་བཟང་བཟོ་སོང་ལབ་ཡ་གི་དེ་གི་ཁེ་བཟང་དེ་མ་རེད། གལ་སྲིད། ཅ་ལག་ཅིག་མར་ཐོག་བརྩེགས་སྒང་ནས་མར་ལེན་དགོས་ཡོད་པ་ཡིན་ན། ནི་གཟུགས་པོ་རིང་བ་དང་གཟུགས་པོ་ཐུང་བ་མི་གཉིས་ཡོད་པ་ཡིན་ན། གཟུགས་པོ་རིང་བ་དེ་ལ་ཁེ་བཟང་ཞིག་ཡོད་རེད། གཟུགས་པོ་རིང་བ་སོང་ཙང་ལམ་སང་ལེན་ཐུབ་ཀྱི་ཡོད་རེད། གཟུགས་པོ་ཐུང་བ་དེ་གི་ཐུང་དྲགས་ནས་ཨ་ནི་སྒང་གི་ཅ་ལག་དེ་མར་ལེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ལྟ་བུ་གི་ཁེ་བཟང་ལ་advantage་ལ། དེ་ལྟ་བུའི་ཁེ་བཟང་དེ་ལ་advantage་ལབ་དགོས་རེད། བྱས་ཙང་དེ་རེད། ད་དེ་ལ་དཔེ་མཚོན་དེ་ག་རེ་རེད་ཤག Her paintings gained recognition thanks to a major exhibition in New York. ད་མོ་གི་རི་མོ་དེ་ཚོ། མོ་བྲིས་པའི་གི་རི་མོ་དེ་ཚོ་ལབ་དགོས་ད་paintings gained recognition། ད་ཐོབ་རེད་ལབ་ཡ་དེ་རེད་བ། ངོས་འཛིན་ཐོབ་རེད། ངོས་འཛིན་ག་རེ་བྱས་ནས་ཐོབ་ཤག Thanks to ལབ་དུས་ཙམ་པ་ལ་because ལབ་ཡ་དེ་གི་ཚིག་དེ་རེད། ང་ཚོ་because of ལབ་ཡ་དེ་འདྲ་ཡོད། དེ་ལ་བརྟེན་ནས། དེ་ལ་བརྟེན། སྤྱིར་བཏང་ང་ཚོ་thanks ལབ་ཡིན་ན་ཐུགས་རྗེ་ཆེ་ཡག་བྱུང་ལབ་ཡ་དེ་རེད་བ། ད་དེ་རིང་དེ་ལ་ག་རེ། Thanks to ཁོ་གཉིས་མཉམ་དུ་ཡོང་ག་དུས་ཡིན་ན། གཅིག་ལ་བརྟེན་ནས་དེ་ལ་བརྟེན་ནས་ལབ་ཡ་ཅོ་དེ་གི་ཚིག་དེ་རེད། ང་ཚོ་རྒྱུན་ལྡན་ག་རེ་because of ལབ་ཡ་དང་due to ལབ་ཡ་དེ་འདྲ་ལ་གོ་དགོས་རེད། བྱས་ཙང་དེ་ལ་ག་རེ་བྱ། ག་རེ་ལ་བརྟེན་ནས་མོ་གི་རི་མོ་དེ་ཚོ་ལ་ངོས་འཛིན་ཐོབ་རེད་ཟེར། Exhibition། Exhibition ཟེར་དུས་འགྲེམས་སྟོན་ལ་གོ་དགོས་རེད་བ། བྱས་ཙང་major exhibition ལབ་དུས་ཙམ་པ་འགྲེམས་སྟོན་ཧ་ལས་པའི་གྲ་རྒྱས་པོ་ཆེན་པོ་ཅིག་ཚོགས་ཡོད་ས་ར། དེ་ཚོགས་ས་ག་བ་རེད་ཤག New York City། བྱས་ཙང་ནིའུ་ཡོག་གྲོང་ཁྱེར་ལ་ཨ་ནི་རི་མོ་གི་འགྲེམས་སྟོན་ཆེན་པོ་ཞིག་ལ་བརྟེན་ནས་མོ་གི་རི་མོ་དེ་ཚོ་ལ་ངོས་འཛིན་ཐོབ་རེད་ལབ་ཡ་དེ་རེད། Gained recognition། མི་ཚང་མས་ཨོ་ད་མོ་མིག་མཐོང་གི་རེད་བ། གལ་སྲིད་རི་མོ་གཅིག་གི་འགྲེམས་སྟོན་ཁང་ནང་བཤམས་ཡོད་པ་ན། དེ་ལ་ལྟ་མཁན་མི་དེ་ཚོ་གི་ཚང་མ་ཨོ་ད་འདིའི་རི་མོ་ད་ཧ་ལས་པའི་སྙིང་རྗེ་པོ་འདུག་ལབ་ནས་མིག་གིས་ལོངས་སུ་སྤྱོད་ཡ་རག་དུས་ཙམ་པ་ལ། གཞི་ནས་ཨོ་ད་རི་མོ་འདི་འབྲི་མཁན་མི་དེ་སུ་རེད་ལབ་ནས་ཡང་རྩད་གཅོད་ཡ་ད་དེ་འདྲའི་ཚང་མ་བྱེད་ཀྱི་ཡོད་རེད། བྱས་ཙང་། དེ་འདྲའི་གི་ད་ཀྱི་major exhibition འགྲེམས་སྟོན་ཁང་། རི་མོ་གི་འགྲེམས་སྟོན་ཆེན་པོ་ཅིག་ལ་བརྟེན་ནས་མོ་གི་རི་མོ་དེ་ཚོ་ལ་ངོས་འཛིན་ཐོབ་རེད། Her paintings gained recognition. དེ་ཆགས་ཀྱི་ཡོད་རེད། ད་དེ་ལ་ཡང་མཆན་ཅིག་བརྒྱབ་འདུག་ཟུར་མཆན་བཟོ་འདྲ་ཅིག Gain is often used with abstract nouns. Abstract noun ལབ་དུས་ག་རེ་ལབ་སོང་ད་ལྟ། གཟུགས་མེད་ཀྱི་མིང་རྐྱང་དེ་འདྲ་རེད་ལབ་ཡིན་པ། That suggest benefit to the gainer. Gainer ལབ་དུས་ག་རེ་ད་ད་ལྟ་ཁེ་བཟང་ཐོབ་མཁན་གྱི་མི་ཅིག་ཡོད་ར། ཁེ་བཟང་ཐོབ་མཁན་གྱི་མི་དེ་ལ་ཁེ་བཟང་ཡོད་པ་ཅིག་དང་མཉམ་དུ་བཀོལ་སྤྱོད་བྱེད་པའི་ཚིག་དེ་འདྲ་ལ་ནི་gain ལབ་ཡག་ཚིག་དེ་བེད་སྤྱོད་གཏང་དགོས་རེད། ད་དེ་ལ་ང་ཚོ་benefit ལབ་ཡ་དང་གཅིག་advantage ལབ་ཡ་དེ་གཉིས་ཀ་ལ་ངས་ནམ་རྒྱུན་ཁེ་བཟང་ཁེ་བཟང་ལབ་ནས་བཤད་དགོས་རེད། ད་ད་ག་advantage ལབ་ཡ་དེ་ཁེ་བཟང་དེ་ངས་ད་གིན་འགྲེལ་བཤད་བརྒྱབ་སོང་། གལ་སྲིད་གཟུགས་པོ་ཐུང་བ་ཅིག་དང་རིང་བ་ཅིག་གི་ཅ་ལག་ཅིག་མར་ཐོག་བརྩེགས་སྒང་ནས་མར་ལེན་དགོས་ཡོད་ཡིན་ན། གཟུགས་པོ་རིང་བ་དེ་ལམ་སང་ལེན་ཐུབ་ར། ག་རེ་བྱས་ནས་ཁོ་ལ་གཟུགས་པོ་རིང་བ་གི་ཁེ་བཟང་དེ་ཡོད་ཙང་ལེན་ཐུབ་ཀྱི་ཡོད་རེད་བ། དེ་གི་ཁེ་བཟང་དེ་ལ་advantage ལབ་དགོས་རེད། ད་ད་ལྟ་དེ་ལ་benefit ལབ་ཡ་དེ་གི་ཁེ་བཟང་དེ་ག་རེ་རེད། སོ་སོ་དངོས་སུ་ད་ཅིག་སྒོར་མོ་ཡིན་ན་འདྲ། མཚན་སྙན་ཡིན་ན་འདྲ། ག་རེ་ཡིན་ན་དེ་གི་ཁེ་བཟང་ཐོབ་མཁན་ཐོབ་ཡ་ཅིག་ཁེ་བཟང་ཅིག་ཡོད་རེད་བ། དེ་ལ་benefit ལབ་དགོས་རེད། ཁོ་གཉིས་ཀྱི་བོད་སྐད་ནང་ལ་བཤད་དུས་གཅིག་པ་བྱས་ཡིན་ན་དབྱིན་ཇི་ནང་ལ་ཨ་ནི་རྦད་དེ་ཁྱད་པར་ཡོད་རེད། དེ་ཆགས་སོང་། དེའི་འོག་དེ་ལ་win ལབ་དེ་རེད། ད་win ཟེར་བ་དེ་གི་དོན་དག་ག་རེ། ང་ཚོ་རྒྱལ་ཁ་ཐོབ་པ་ལ་གོ་དགོས་རེད་བོད་སྐད་ནང་ལ། དེ་རེད། ད་འདི་ལ་ཁོ་མཉམ་དུ་ཚིག་འདི་མཉམ་དུ་འཇུག་མཁན་གྱི་ཚིག་གྲུབ་award། Award ལབ་དུས་ག་རེ། བྱ་དགའ་ལ་གོ་དགོས་རེད། Prize ད་ག་རང་ཡང་བྱ་དགའ། གཟེངས་རྟགས་སོགས་འདྲ་དེ་འདྲ་གོ། Medal ལབ་དུས་རྟགས་མ། རྟགས་མ་ཡོད་རེད་བ། དེ་བྱས། དེ་ནས་match ཟེར་དུས་ཙམ་པ་ལ་ང་ཚོ་རྩེད་མོ་གི་འགྲན་རྩོད་དེ་འདྲ་ལ་གོ་དགོས་རེད། དཔེར་ན་basketball match, football match། ཁ་སང་ཞག་ཉེ་ཆར་རང་ད་FIFA Women's World Cup དེ་ཚོགས་ཚར་ཚར་བ། བུད་མེད་ཀྱི་རྐང་རྩེད་སྤོ་ལོ་གི་རྩེད་འགྲན་དེ་ཚོ་ཆ་ཚང་ཚོགས་ཚར་ཆ་ཚང་། བྱས་ཙང་དེ་བྱས། དེ་ནས་ད་འདི་གི་དཔེར་བརྗོད་དེ་ག་རེ་རེད་ཤག He won a medal in the 2004 Olympic Games. ད་དེ་ལ་won ཟེར་བའི་གི་ཚིག་དེ། Win ཟེར་བའི་ཚིག་འདི་གི་འདས་ཚིག་རེད་བ། ད་ནི་win ཟེར་བའི་འདས་ཚིག་ད་ཁོ་2004ལོ་གི་ཨོ་རྩལ་འགྲན་ཚོགས་ལ་ལབ་ཡ་དེ་རེད་བ། ཨོ་རྩལ། Olympic Games ལབ་དུས་ཙམ་པ་ལ་ང་ཚོ་ཨོ་རྩལ་རྩེད་འགྲན་གྱི་ག་ལབ་དགོས། དུས་ཚོད་དེ་ལ་གོ་གོ་ར་ད། ཨོ་ལིམ་པིག་སི་ཨོ་རྩལ་འགྲན་ཚོགས་ལབ་དེ་བོད་སྐད་ནང་ལ། བྱས་ཙང་ཁོ་2004་གི་ཨོ་རྩལ་འགྲན་ཚོགས་ཀྱི་ནང་ལ་རྟགས་མ་ཅིག་ཐོབ་རེད། Won a medal. ད་མེ་ཌལ་དེ་ག་རེ་ཡིན་མིན་ལབ་མི་འདུག་གསེར་གྱི་རྟགས་མ་ཡིན་དང་དངུལ་གྱི་རྟགས་མ་ཡིན་ཟངས་ཀྱི་རྟགས་མ་ཡིན་དམིགས་བསལ་གྱི་ལབ་མི་འདུག་ཡིན་ནའང་ཁོ་ལ་2004་གི་ཨོ་རྩལ་འགྲན་ཚོགས་ལ་རྟགས་མ་ཅིག་ཐོབ་རེད་ལབ་དེ་རེད་བ། ད་དེ་ལ་མཆན་ནང་ག་རེ་བཀོད་ཤག Win is often used. Win ཟེར་བའི་མིང་ཚིག་དེ་རྒྱུན་དུ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར། In context associated with competitions. Competition ལབ་དུས་འགྲན་རྩོད་རེད་བ། ང་ཚོ་ཆབ་སྲིད་ཀྱི་འོས་ཤོག་སྒང་ལ་འགྲན་རྩོད་ཡིན་ན་འགྲིག་གི་རེད། རྩེད་མོ་གི་འགྲན་རྩོད་ཡིན་ན་འགྲིག་གི་རེད། དེ་དང་འབྲེལ་བ་ཡོད་པ་ལབ་དགོས། Associated ལབ་དུས་འབྲེལ་བ་ཡོད་པ། བྱས་ཙང་འགྲན་རྩོད་དང་འབྲེལ་བ་ཡོད་པའི་གི་སྐབས་སུ་ཨ་ནི་ཝིན་ཟེར་གི་ཚིག་དེ་རྒྱུན་ལྡན་བེད་སྤྱོད་གཏང་དགོས་རེད། ད་ཡང་བསྐྱར་དེ་ལ་ཡང་ཝིན་ཟེར་བ་གཞན་ཚིག་དེ་ཡང་ཁོ་ལོ་ཁེ་ཤན་གཞན་པ་དང་འཇུག་པ་ཁ་ཤས་ཅིག་སླེབས་སོང་། ཡང་དེ་ལ་ག་རེ་རེད་ཤག A battle, war, election. ད་དང་པོ་དེ་ལ་ང་ཚོ་ཨི་ལེག་ཤན་ལབ་དུས་ཙམ་པ་ལ་ཚང་མས་ཧ་གོ་ར་ག་རེ་རེད། འོས་ཤོག་གི་སྐབས་སུ་འོས་ཤོག་ལ་ཨི་ལེག་ཤན་ལབ་དགོས། ད་ཝོར་ལབ་དུས་ཙམ་པ་ལ་དམག་འཁྲུག་ལབ་ཡ་དེ་རེད་བ། དམག་འཁྲུག་ད་བེ་ཊལ་དང་ཝོར་གཉིས་ཀྱི་ག་རེ་ཁྱད་པར་ཡོད་རེད། ཝོར་ཟེར་དུས་ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་བར་ལ་བྱུང་བསྡད་པ་དེ་ལ་ཝོར་ལབ་དགོས་རེད། ད་ཡིན་ན་ཡང་དམག་འཁྲུག་གཅིག་ལ་ས་ཆ་འདྲ་མི་འདྲ་ལ་དམག་མང་པོ་འཐབ་དགོས་ར། དམག་རྒྱབ་དུས་ཙམ་པ་ལ་ཐེངས་གཅིག་མ་རེད་བ། ཐེངས་མང་པོ་རྒྱག་དགོས་ར། སྤྱིར་བཏང་ཆེ་ས་དེ་ལ་ཝོར་ལབ་ནས་བཤད་དགོས་རེད། ད་ཡིན་ན་དམག་འཁྲུག་ཉིན་རེ་དང་གཉིས་ཨ་ནི་ས་གནས་འདྲ་མི་འདྲ་ལ་རྒྱག་ཡ་གི་དམག་འཁྲུག་དེ་ཚོ་ལ་ཚང་མ་བེ་ཊལ་ལབ་དགོས་རེད། ད་དཔེར་ན་Battle of Kharkiv ལབ་ཡ་ཁོ་ཚོ་གི་ས་ཆ་དེ་ནས་འགྲོ། Battle of Donetsk ད་ཡུ་ཀེ་རེན་གྱི་ས་ཆ་མང་པོ་ཅིག་ལ་ཁོ་ཚོས་བེ་ཊལ་མང་པོ་རྒྱག་དགོས། བྱས་ཙང་བེ་ཊལ་ལ་གཡུལ་འགྱེད་ལབ་ན་ཏག་ཏག་ཡོད་རེད་བསམ་གི་འདུག་ང་རང་གི་བསམ་ཚུལ་རེད། ད་འདི་ད་ང་ཚོ་བོད་སྐད་ནང་ལ་ཏག་ཏག་ཆགས་དགོས་མ་རེད། ད་དམག་འཁྲུག་ལབ་ན་ཕལ་ཆེར་ཝོར་ལབ་ཡ་དེ་གཅིག་གཡུལ་འགྱེད་ལབ་ཡ་དེ་ཨ་ནི་བེ་ཊལ་ལབ་ཡིན་ན་ཕལ་ཆེར་ཏག་ཏག་ཡོད་རེད་བསམ་འདུག་གང་ལྟར་ཀྱང་དོན་དག་དེ་ག་རེ་རེད། དམག་འཁྲུག་ལབ་དུས་ཆེན་པོ་དེ་བྱས། བེ་ཊལ་ལབ་དུས་ཙམ་པ་དམག་འཁྲུག་གཅིག་ནང་ལ་ས་ཆ་ས་ཆ་འདྲ་མི་འདྲ་ལ་དམག་རྒྱག་དེ་འདྲ་ཡོད་རེད་བ། དེ་ལ་སོགས་པ་ལ་གོ་དགོས་རེད། དེ་ནི་ཨི་ལེག་ཤན་རེད། ད་win a battle ཡང་མིན་ན་ཝོར་ཡང་མིན་ན་ཨི་ལེག་ཤན་ག་རེ་ལབ་ན་འགྲིག་གི་རེད། He won the battle. America won the war. He won the election. ཁོ་ལ་ནི་ག་རེ་ཟེར་དེ་འོས་ཤོག་ཐོབ་རེད་ལབ་དེ་རེད་བ། ད་འདི་ལ་དཔེ་མཚོན་ག་རེ་རེད་ཤག The Conservative Party. Conservative ག་རེ། ད་ང་ཚོ་ཁོན་སར་ཝེ་ཊིབ་ལབ་དུས་ལྟ་བ་དེ་མཁྲེགས་པོ་ཡོད་པའི་སྐད་ཆ་རེད། རྙིང་ཞེན་རིང་ལུགས་པ་ལབ་དགོས་དོན་ང་ཚོ་བོད་སྐད་ཀྱི་ནང་ལ། རྙིང་ཞེན་རིང་ལུགས་པ་ལབ་དུས་ད་ཡར་ཐོན་གྱི་བསམ་བློ་ཞེ་དྲག་མེད་བསྡད་མཁན་རེད། ད་སྲོལ་རྒྱུན་གྱི་ལྟ་བ་ལ་སོགས་པ་ལ་རིན་ཐང་ཆེན་པོ་འཛིན་བསྡད་མཁན་གྱི་ཚོགས་པ་དེ་འདྲ་ཡོད་རེད་བ། Conservative Party ཨ་རི་འདྲ་བོ་ཡིན་པ་ཡིན་ན་རི་པབ་ལི་ཀན་སི་ཆགས་ཀྱི་ཡོད་རེད། ད་དེང་སང་གི་ཅིག་བསམ་བློ་དང་ཅིག་སྲོལ་རྒྱུན་དེ་ཚོ་ལ་བརྩི་མཐོང་ཤུགས་ཆེན་པོ་བྱེད་མཁན་དེ་ཚོ་ག་རེ་ཌི་མོ་ཀ་རེ་ཊིག་པར་ཊི་ཆགས་ཀྱི་ཡོད་རེད། བྱས་ཙང་The Conservative Party won the 1994 general election. བྱས་ཙང་1994་ལོ་གི་ཇེ་ནེ་རལ་ཨི་ལེག་ཤན་འོས་ཤོག་དེ་སུ་ལ་ཐོབ་རེད་ཟེར། The Conservative Party. ཨ་ནི་པར་ཊི་ལབ་དུས་ཙམ་པ་ལ་ཆབ་སྲིད་ཚོགས་པ་རེད་ལབ་ཡིན་པ། ང་ཚོ་གོང་ལ་འདས་ལ་སླེབས་སོང་། བྱས་ཙང་ཨ་ནི་རྙིང་ཞེན་རིང་ལུགས་པ་གི་ཆབ་སྲིད་ཚོགས་པ་དེ་1994་ལོ་གི་ཇེ་ནེ་རལ་ཨི་ལེག་ཤན་དེ་ཐོབ་སོང་ཟེར། དེ་ཆགས་སོང་། དེ་ལ་ག་རེ་ལབ་ཤག་མཆན། Win is often used in context associated with fighting. འཛིང་རེས་དང་ཅིག་དེ་འདྲའི་ལ་ཡི་གོ་དགོས། ད་གོང་ལ་ག་རེ་ལབ་སོང་། ཀམ་པི་ཊི་ཤན་སྐབས་སུ་གོ་དགོས་ལབ་སོང་། དེ་ལ་ག་རེ་བྱ། དམག་འཁྲུག་གཡུལ་འགྱེད། ཨི་ལེག་ཤན། ཨི་ལེག་ཤན་སྐབས་སུ་ག་རེ། འོས་ཤོག་ལེན་མཁན་གྱི་མི་ཚོ་ག་དུས་ཡིན་ན་སོ་སོ་ཐོབ་ཡག་གི་ཆེད་དུ་ད་ཕར་ཁ་འདི་ལ་ག་འདྲས་བྱས་ན་ཕམ་པ་བཟོ་དགོས་ཀྱི་འདུག་སྐད་ཆ་བཤད་དུས་བགྲོ་གླེང་ག་འདྲས་བྱེད་དགོས་འདུག་ཆ་ཚང་འོས་ཤོག་ཡོད་དུས་ཙམ་པ་ལ་ཧ་ལམ་མ་སོང་ནས་འཁྲུག་པ་རྒྱག་ཡག་གི་བཟོ་འདྲ་བྱས་ནས་རྒྱག་དགོས་ར། དེ་ལ་གོ་དགོས་ར། ད་ཅིག་ད་དེ་ལ་ཨརན་དང་མེག་གཉིས་ཀྱི་ཁྱད་པར། ད་འདི་སྒོར་མོ་ལ་འབྲེལ་བ་ཡོད་རེད། ཨརན་ལབ་དུས་ཙམ་པ་ལ་སོ་སོ་གི་སྒོར་མོ་བསགས་པ་ལ་གོ་དགོས་རེད་བ། ད་ག་རེ་བྱ། སེ་ལ་རི། མ་ནི། ད་འདི་མཉམ་དུ་འགྲོ་མཁན་གྱི་ཚིག་འདི་ག་རེ། ང་ཚོ་ད་ཅིག་གླ་ཕོགས་དང་ཅིག་སྒོར་མོ་ལ་འཇུག་དགོས་རེད། ཚིག་གྲོགས་ཀོ་ལོ་ཁེ་ཤན་ཅིག་ཡོད་རེད་བ། དེར་ད་དཔེར་ན་འདི་ལ་དཔེར་བརྗོད་དེ་ག་རེ་རེད་ཤག Example. I earn $2,110 a month. ད་འདི་ག་རེ་རེད། སོ་སོ་གི་གླ་ཕོགས་དེ་རེད་འདུག་གླ་ཕོགས་ག་ཚོད་ཡོད་ལབ་པ་ཡིན་ན། ཟླ་བ་གཅིག་ལ་ཌོ་ལར་2110་ཡོད་ལབ་པ་ཡིན་ན། ཨརན་ལབ་ཡག་གི་ཚིག་དེ་བེད་སྤྱོད་གཏོང་དགོས་འདུག་དཔེར་ན་འདི་ལ་མཆན་ག་ལབ་སོང་། You earn money by working for it. དཀའ་ལས་བརྒྱབ་ནས་ལས་ཀ་བྱས་ནས་ཨ་ནི་སྒོར་མོ་བསགས་པ་དེ་ལ་ཨརན་ལབ་ཡག་གི། earn money ལབ་ཡག་གི་ཚིག་དེ་བེད་སྤྱོད་གཏོང་དགོས་ཀྱི་རེད། བྱས་ཙང་ སོ་སོ་གི་གླ་ཕོགས་བསགས་ནས་སྒོར་མོ་བཟོ་ཡ་དེ་ལ་earn money ལབ་དགོས་ཀྱི་འདུག་ད་བྱས་ཙང་make ལབ་ཡ་དེ་ག་རེ་རེད་ཤག་ད། མཉམ་དུ་འགྲོ་མཁན་དེ་make profit, make salary། ད་earn ལབ་ཡ་དེ་money ལབ་ན་འགྲིག་གི་འདུག make ཟེར་བ་དེ་money ལབ་ན་འགྲིག་གི་འདུག་ཡིན་ན་earn ལབ་དུས་ཙམ་པ་ལ་salary ལ་འགྲོ་དགོས་འདུག make salary ལབ་ན་གོ་རྒྱུ་ཞེ་དྲག་ཡོད་མ་རེད། ད་earn profit ལབ་ན་ཡང་ལབ་སྟངས་ཞེ་དྲག་ཡོད་མ་རེད། ད་བྱས་ཙང་profit དང་salary གཉིས་ཚིག collocation གི་ཚིག་སྦྱར་དུས་ཙམ་པ་ལ་salary ལ་earn ལབ་ཡ་གི་ཚིག་སྦྱར། profit ལ་ག་དུས་ན་make ལབ་ཡ་སྦྱར་དགོས། ད་ང་ཚོ་དཔེ་མཚོན་བལྟས་པ་ཡིན་ན། The company made a profit last year. ད་ལོ་སྔོན་མ་ལ་company གིས་ཁེ་བཟང་བསགས་བཞག་ལབ་དགོས། སྒོར་མོ་བསགས་བཞག་ལབ་དགོས། profit ལབ་དུས་ཙམ་པ་ཁེ་བཟང་རེད་བ། དཔལ་འབྱོར་གྱི་ཁེ་བཟང་ལ་སོགས་པ་ལ་profit ལབ་ཡ་དེ་རེད། སྒོར་མོ་བསགས་བཞག་ལབ་དགོས། ད་འདི་ལ་མཆན་ནང་ག་རེ་བཀོད་བཞག You can make money by investing, et cetera, not just working. ད་སྒོར་མོ་make, you can make money ལབ་ཙམ་པ་ཁྱོད་རང་གི་སྒོར་མོ་བཟོ་ཡ་ད་make ལབ་ཡ་གི་ཚིག་དེ་བེད་སྤྱོད་བཏང་ནས་invest བཏང་ནས་བྱེད་ཡ་ཡོད་རེད། ཨ་ནི་ལས་ཀ་བྱས་ནས་བྱེད་ཡ་ཡོད་རེད། དཔེར་ན་invest ལབ་དུས་ག་རེ་ད་ང་ཚོ་མ་རྩ་འཇོག་ནས་མ་རྐང་ཁྲོམ་ར་ལ་སོགས་པ་ལ་མ་རྩ་འཇོག་ནས་སྒོར་མོ་བཟོ་ཡ་ཡོད་ར། དེ་ལ་སོགས་པ་ལ་ཁྱོད་རང་གི་make money ལབ་ཡ་གི་ཚིག་དེ་ལབ་ན་ཏག་ཏག་ཡོད་རེད། ད་སྒོར་མོ་ང་ཚོ་གླ་ཆ་གླ་ཕོགས་ལེན་ནས་earn money བྱེད་པ་དེ་ལས་ཀ་རང་བྱས་ནས་བྱེད་དགོས་ཀྱི་རེད། དེ་གཉིས་ཀྱི་ད་earn money དང་གཅིག་make money གཉིས་ཀྱི་ཁྱད་པར་ག་རེ་རེད་ཤག་གཅིག་ང་ཚོ་ག་རེ་ཟེར་དེ། མ་རྐང་ཁྲོམ་ར་ལ་སོགས་པ་ལ་མ་འཇོག་བྱེད་ཡ་དང་ཚོང་བྱེད་ཡ་དེ་སོགས་ཀྱི་ཡོང་ནས་པེ་ཤ་བཟོ་ཡ་དེ་ལ་make money ལབ་དགོས་རེད། ད་ལས་ཀ་རང་བྱས་ནས་སྒོར་མོ་བཟོ་ཡ་དེ་ལ་earn money ལབ་ཡ་དེ་རེད། ཁོ་གཉིས་ཀྱི་ཁྱད་པར་དེ་ཆགས་སོང་། ད་achieve ལབ་ཡ་དེ་རེད། achieve ལབ་ཡ་དེ་ལེགས་འགྲུབ་བྱུང་བ་ལ་གོ་དགོས་རེད། success ལེགས་འགྲུབ་བྱུང་བ་རེད། goals, your goals ལབ་དུས་དམིགས་ཡུལ། aims ལབ་དུས་དམིགས་ཡུལ་གཅིག་པ་རེད། ད་goals ཟེར་བ་དང་aims ཟེར་བ་གཉིས་ཀྱི་དོན་གཅིག་མིང་གི་རྣམ་གྲངས་རང་རེད་འདུག་ད་འདི་གི་དཔེ་མཚོན་ག་རེ་རེད་ཤག It is difficult to achieve success in international sports. ད་achieve success, success ལབ་དུས་ལེགས་འགྲུབ་བྱུང་བ་ར། ལེགས་འགྲུབ་ལབ་ཡ་དེ་རེད། ད་achieve ལབ་དུས་ལེགས་འགྲུབ་བྱུང་བ་ལབ་ཡ་དེ་རེད། ད་བྱས་ཙང་ག་རེ་ལབ་སོང་། རྒྱལ་སྤྱིའི་གི་རྩེད་འགྲན་ནང་ལ་international sport། ད་རྩེད་མོ་ག་རེ་ཡིན་ན་འགྲིག་གི་རེད། ལག་རྩེད་སྤོ་ལོ། རྐང་རྩེད་སྤོ་ལོ། ཆུ་རྐྱལ་ཡ་ག་རེ་ཡིན་ན་མདའ་རྩེད། བྱས་ཙང་རྒྱལ་སྤྱིའི་གི་རྩེད་མོ་གི་རིགས་ལ་ལེགས་འགྲུབ་བྱུང་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་ལབ་དེ། It's difficult to achieve success in international sports. རྒྱལ་སྤྱིའི་གི་རྩེད་འགྲན་གྱི་ནང་ལ་ཨ་ནི་སོ་སོ་དཔེ་ཡར་ལེགས་འགྲུབ་བྱུང་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་ལབ་དེ་རེད། ད་achieve is used mainly with abstract nouns. achieve ཟེར་བའི་ཚིག་འདི་གཙོ་བོ་དེ་ག་པར་བྱེད་དགོས་རེད་ཟེར། གཟུགས་མེད་ཀྱི་མིང་རྐྱང་དེ་ཚོ་མཉམ་དུ་བེད་སྤྱོད་བཏང་བ་རེད་ཟེར། ང་ཚོ་དངོས་མེད་དང་གཟུགས་མེད། ད་དེ་ལ་ག་རེ་བྱ། success ལབ་དེ་ལེགས་འགྲུབ་དང་གཅིག་དམིགས་ཡུལ་དང་གཅིག་སོ་སོ་གི་དམིགས་ཚད་aims དང་goals དང་success ཟེར་བའི་ཚིག་དེ་ཚོ་ཆ་ཚང་ག་རེ་abstract nouns རྐྱང་རྐྱང་ཆགས་ཀྱི་འདུག་ལག་པས་འཇུ་ཡ་ཡོད་མ་རེད། table དང་གཅིག་སྨྱུ་གུ་འདྲ་བོ་ཡིན་པ་ཡིན་ན་ལག་པས་གི་འཇུ་ཡ་འདུག་བྱས་ཙང་འདི་ཚོ་ལག་པས་འཇུ་ཡ་མེད་པའི་ཚིག་དེ་ཚོ་ལ་ག་ལབ་དགོས་རེད། abstract nouns ལབ་དགོས་རེད། དེ་ཆགས་སོང་། ད་beat དང་ཡང་ན་ལབ་ཡ་དེ་རེད་ལབ་ཡིན་པ་འདི། ཡང་ན་defeat། ད་འདི་མཉམ་དུ་འཇུག་མཁན་གྱི་ཚིག་གྲོགས་ག་རེ་རེད་ཤག team ཡང་མིན་ན་opponent། team ལབ་དུས་ཙམ་པ་ལ་རུ་ཁག་ལབ་ཡ་དེ་ར། ལག་རྩེད་སྤོ་ལོའི་རུ་ཁག་རྐང་རྩེད་སྤོ་ལོའི་རུ་ཁག་རུ་ཁག་འདྲ་མི་འདྲ་ཡོང་གི་ཡོད་ར། དེ་བྱས། བྱས་ཙང་ད། རུ་ཁག་ཅིག་ཨ་ནི་སོ་སོ་གི་ཕམ་པ་བྱེད་དགོས་དགོས་ན། དབྱིན་ཇི་གི་ཚིག་ག་རེ་བེད་སྤྱོད་གཏོང་གི་འདུག beat ཟེར་བ་དང་གཅིག་ཨ་ནི་defeat ཟེར་ཡ་གི་ཚིག་དེ་བེད་སྤྱོད་གཏོང་དགོས་དགོས་རེད། ད་དེ་ལ་ང་ཚོ་དཔེ་མཚོན་ཅིག་བལྟས་པ་ན་ག་རེ་ཤག He defeated his opponent in the tennis final. ད་tennis ལབ་དུས་ཙམ་པ་ལ་ང་ཚོ་རྩེད་མོ་གི་མིང་རེད་བ། final ལབ་དུས་ཙམ་པ་རྟིང་རྩོད་ལབ་དོ། དེང་སང་ད་མཐའ་མའི་གི་རྩེད་འགྲན་དེ་ལ་གོ་དགོས་རེད། བྱས་ཙང་ཁོ་གི་ཁོ་རང་གི་ཁ་གཏད་ལ། opponent ལབ་དུས་ཁ་གཏད་དེ་རེད་ད། He defeated his opponent in the tennis final. ཁོས་ཁོ་རང་གི་ཁ་གཏད་དེ་མཐའ་མའི་གི་ད་tennis གི་རྩེད་འགྲན་སྐབས་སུ་ཕམ་པ་བཟོས་རེད་ལབ་དེ་རེད། defeated། beat ལབ་ན་འགྲིག་གི་རེད། defeated ལབ་ན་འགྲིག་གི་རེད། ཁྱད་པར་གང་མི་འདུག་དེ། ད་དེ་ལ་ག་རེ་བྱ་ཡང་། You win a match. match ཅིག་ཡིན་པ་ན་ང་ཚོ་གོང་ལ་སླེབས་སོང་ཨ། དེ་ལ་win ལབ་སྐབས་སུ་ང་ཚོ་བྱ་དགའ་ཐོབ་ཡ་དང་རྟགས་མ་ཐོབ་ཡ་དང་གཅིག་དེ་ནས་རྩེད་འགྲན་ཐོབ་ཡ་match། དེ་ལ་ཐོབ་ལབ་དགོས་རེད། You win a match. But ཡིན་ན་ཡང་defeat beat your opponent. ད་ཁྱོད་རང་གི་ཁ་གཏད་མི་དེ་ད་ ཏག་ཏག་སུ་ཡིན་ལབ་ན་beat དང་defeat ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་དགོས་ཀྱི་རེད། ད་འདི་ལབ་དུས་ཙམ་པ་ལ། སྤྱིར་བཏང་ང་ཚོ་སོ་སོ་རྩེད་འགྲན་ཅིག་ཐོབ་པ་ཡིན་ན་སོ་སོ་ཁ་གཏད་ད་ཏག་ཏག་བཟོ་དགོས་པ་རེད་བ། ད་ཡིན་ན་སྐད་ཆ་ལབ་དུས་ཙམ་པ་ལ་མེ་ཆི་ཐོབ་སོང་ལབ་དགོས་རེད། མེ་ཆི་ཅིག་ཡིན་པ་ཡིན་ན་མེ་ཆི་ཐོབ་སོང་ལབ་དུས་ཙམ་པ་ལ་I won the match ལབ་དགོས་ཀྱི་འདུག་ད་ཡིན་ན་ཡང་སོ་སོ་གི་ཁ་གཏད་དེ་ཕམ་པར་བྱས་ཡིན་ལབ་དུས་ཙམ་པ་ལ་I defeated the match ལབ། དེ་ག་རེ་ཟེར་opponent ལབ་དགོས་རེད་མ་གཏོགས་I won the opponent ལབ་ཡིན་ན། ཡང་དེ་གོ་རྒྱུ་མི་འགྱུར་སོང་རོགས་ཆགས་འགྲོ་གི་ད། བྱས་ཙང་དེའི་གི་འགྲོ་སྟངས་དེ་དེ་རེད་ཤག་དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་འདི་ནས་མར་མཇུག་བསྡུ་གི་ཡིན། ཨ་ནི་འདིའི་གི་དོན་གྱི་མིང་གི་རྣམ་གྲངས་དང་གཅིག་ཨ་ནི་མགོ་འཁྲུག་ལས་སླ་བའི་གི་མིང་ཚིག་ད་འོག་མ་B གི་སེག་ཤོན་དེ་རྣམ་པ་ཚོ་སོ་སོ་གི་བལྟས་པ་ཡིན་ན་སྟབས་བདེ་བོ་རེད་ཤག་ང་ཚོ་དེ་རིང་གི་སློབ་ཚན་དེ་ཤོག་གྲངས་26སྒང་ལ་འཁེལ་གི་འདུག་དེ་བྱས་དེ་ནས་ང་ཚོ་སློབ་ཚན་གི་རྗེས་མའི་གི་ནང་ལ་ད་དབྱིན་ཇི་གི་ནང་ལ་ཡང་ལྷག་པར་དུ་རྩོམ་རིག་ལ་སོགས་པ་དེ་འདྲའི་དེབ་བལྟས་སྟབས་བདེ་བོ་དེ་འདྲ་ཀློག་པ་ཡིན་ན་བེད་སྤྱོད་ཆེན་པོ་ཡོད་པ། ཨ་ནི་ག་རེ་རེད། མེ་ཊ་ཕོར་ལབ་ཡ་དེ་རེད། མེ་ཊ་ཕོར་ལབ་དུས་ཙམ་པ་ལ་ང་ཚོ་བོད་སྐད་ཀྱི་ནང་ལ་བོད་ཡིག་གི་ནང་ལ་དཔེ་རྒྱན་དང་གཅིག་གཟུགས་ཅན་ལ་སོགས་པ་དང་འདྲ་བ་ང་ཚོ་སྙན་ངག་མེ་ལོང་མ་ལྟ་མྱོང་མཁན་དེ་འདྲ་ཡིན་པ་ཡིན་ན། དཔེར་ན་ང་ཚོ་སྙན་ངག་མེ་ལོང་ནང་ལ་དཔེ་རྒྱན་དང་གཅིག་གཟུགས་ཅན་ནང་ལ་ད་ནང་ཚན་དཔེ་མང་པོ་ཡོད་རེད། དཔེ་རྒྱན་འདྲ་བ་ཡིན་ན་དཔེ་རྒྱན་ཕལ་ཆེར་ག་ཚོད་རེད། དཔེ་རྒྱན་32ཡོད་རེད་བསམ་སོང་། དེ་ནས་གཟུགས་ཅན་འདྲ་བ་ཡིན་ན་གཟུགས་ཅན་20རྩ་གྲངས་ཅིག་ཡོད་རེད་བ། བྱས་ཙང་དེ་དང་འདྲ་བོ་ཡོད་པའི་གི་དབྱིན་ཇིའི་གི་ལབ་སྟངས་ཅིག་ཡོད་རེད་བ། དེ་ལ་མེ་ཊ་ཕོར་ལབ་ཀྱི་ཡོད་རེད། གཟུགས་ཅན་བཟོ་འདྲ་བོ་ཅིག་རེད་ད། ང་ཚོ་གཟུགས་ཅན་གྱི་སྐོར་དེ་རྗེས་མའི་གི་སློབ་ཚན་ནང་ལ་མར་ཁྲིད་ཡ་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།